གསན་གྲོགས་ལྷན་རྒྱས། ང་རང་ཚོ་སྔར་རྒྱུན་གཞིར་བཞག་ཐོག་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡང་བསྐྱར་དུ་ཞལ་མཇལ་བྱུང་བར་དགའ་པོ་བྱུང་། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ལེའུ་16་པ་དེ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ལྷན་རྒྱས་ཚོས་གཤམ་ལ་མུ་མཐུད་གསན་རོགས། ལེའུ་16་པ། འབོད་སྐུལ། དེབ་འདི་མཇུག་བསྡུ་བ་དང་ཆབས་ཅིག་ངོས་ནས་གོ་སྐབས་འདི་བཟུང་སྟེ། འབོད་སྐུལ་དང་ཐུགས་རྗེ་ཆེ་ཞུ་རྒྱུའི་ཚིག་ཁ་ཤས་བརྗོད་འདོད་བྱུང་། དང་པོ་རང་རེའི་བོད་ཀྱི་སྤུན་ཟླ་ཡོངས་ལ་ཡང་བརྗོད་རྒྱུར། ནམ་མཁའ་སྨག་མུན་གྱིས་ཇི་ཙམ་འཐིབས་པར་གྱུར་ན་ཡང་། ནམ་ཡང་རེ་བ་མ་བརླག་པར་གྱིས་ཤིག་རང་རེའི་བོད་ཀྱི་གཏམ་དཔེར། ལན་དགུ་འགྱེལ་ན་ལན་དགུ་ལངས། ཞེས་པ་ལྟར་བྱེད་དགོས། སྤྲིན་པའི་རྒྱབ་ལ་འོད་སྟོང་ལྡན་པའི་ཉི་མ་སྒུག་ནས་གནས་བཞིན་པ་དེ་རྟག་ཏུ་དྲན་དགོས། རང་ཅག་གངས་ཅན་པ་རྣམས་སྙིང་སྟོབས་ལྡན་པའི་གནའ་བོའི་མི་རིགས་ལོ་རྒྱུས་རིང་པོ་ཡོད་མཁན་ཞིག་རེད། ལོ་ངོ་སྟོང་ཕྲག་མང་པོར་རང་ཅག་རྩམ་ཟན་བོད་མི་རྣམས་འཛམ་གླིང་ཡང་ཐོག་ཏུ་གྲགས་པའི་གངས་ལྗོངས་མཐོ་སྒང་ཆེན་པོའི་ས་དེའི་བདག་པོ་བྱས་ནས་གནས་ཡོད། ང་ཚོའི་ལོ་རྒྱུས་རིང་པོ་མི་ལོ་སྟོང་ཕྲག་གཉིས་ལྷག་ཙམ་སོང་བ་དེའི་ནང་། ང་ཚོར་ཕར་ཕུབ་ཀྱི་གནས་ཚུལ་ཇི་སྙེད་ཅིག་བྱུང་ཡོད་མོད། དུས་རྟག་ཏུ་བོད་དང་བོད་མིའི་མཚོན་བྱེད་རང་གི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་། ཆོས་ལུགས། དེ་བཞིན་མི་ཆོས་ཀྱི་རིན་ཐང་བཅས་གཞི་རྩར་བྱས་པའི་མི་རིགས་ཐ་དད་པ་གཅིག་གི་འདུ་ཤེས་བརྟན་པོ་བྱས་ཏེ་གནས་ཡོད། དེར་བརྟེན་ད་ལྟའི་རྒྱ་གུང་ཁྲན་གྱི་བཙན་གནོན་མུན་ནག་གི་དུས་སྐབས་འདི། རྫོགས་མཐའ་མེད་པ་ལྟར་མངོན་སྲིད་ཀྱང་། ང་ཚོའི་ལོ་རྒྱུས་རིང་པོ་ལ་ཡར་ལྟོས་ན། དེ་ནི་ཁྱུག་ཙམ་རིང་རྨི་ལམ་ངན་པ་ཞིག་རྨིས་པ་ལྟ་བུ་ཡིན། ང་ཚོའི་ནང་པའི་ཆོས་ནས་ཀྱང་གསུངས་པ་ལྟར། མི་རྟག་པའི་ཆོས་ཉིད་ཀྱིས་མི་འཇིག་པར་ཚུགས་ཐུབ་ཏུ་གནས་པའི་ནུས་པ་ཡོད་མཁན་ནི་ཅི་ཡང་མེད། འགའ་ཤས་ཀྱི་སེམས་ལ་ཡ། ངོས་ནས་ལོ་ནའི་བབ་དང་། དེང་སང་རྒྱ་ནག་གུང་ཁྲན་གྱི་རྒྱལ་སྤྱིའི་སྟོབས་ཤུགས་ཀྱི་གནས་བབ་ལ་ཡ་གཞིགས་ན། དུས་ཚོད་ཀྱི་ཆ་ནས་བོད་མིའི་ཕྱོགས་ལས་རྒྱ་ནག་གི་ཕྱོགས་ལ་ཡ་གོ་སྐབས་བཟང་བ་འདུག་སྙམ་པ་བྱུང་སྲིད། བསམ་ཚུལ་འདི་ལ་ཡ་ངོས་རང་མོས་མཐུན་མེད། དེང་གི་ཆར་ཏཱ་ལའི་བླ་མའི་སྒྲིག་འཛུགས་ཀྱི་ས་ཕྱོགས་ཀུན་ལ་ཡ་བོད་མི་ཚོ་གཅིག་སྒྲིལ་ཡོང་བར་གལ་ཆེའི་ནུས་པ་ཐོན་བཞིན་ཡོད་པ་བདེན་ཡང་། ང་ཚོས་བརྗེད་མི་ཉན་པའི་གནད་འགག་ཅིག་ནི། ཏཱ་ལའི་བླ་མའི་སྒྲིག་འཛུགས་བྱུང་ནས་ལོ་500་ལས་ཕྱིན་མེད། འོན་ཀྱང་། བོད་ཀྱི་ལོ་རྒྱུས་ནི། དེ་ལས་མ་མཐར་ལོ་ངོ་1500་ལྷག་གི་རིང་བོ་ཞིག་ཆགས་ཡོད། དེར་བརྟེན་བོད་ཀྱི་རང་དབང་འཐབ་རྩོད་དེ་མུ་མཐུད་ནས་གནས་རྒྱུར་ཁོ་བོ་ཐེ་ཚོམ་མེད། གང་ཡིན་ཟེར་ན། ལས་འགུལ་དེ་ནི་གནའ་བོའི་རྒྱལ་ཁབ་དང་མི་རིགས་ཤིག་གི་འཚོ་གནས་དང་འབྲེལ་བའི་དོན་གནད་ཅིག་རེད། དུས་ཀྱི་ཐད་ནས་བརྗོད་ན། དབང་ཆ་གཅིག་སྡུད་རིང་ལུགས་ཀྱི་རང་བཞིན་གྱིས་བརྟན་པོ་མེད་པའི་ལམ་ལུགས་ཤིག་ཡིན་པར་བརྟེན། དུས་ཚོད་ཀྱི་ཁེ་ཕན་དེ་ནི་ཁོ་ཚོའི་ཕྱོགས་ལ་མེད་པར། རང་དབང་འདོད་པའི་བོད་མི་མང་དང་རྒྱ་རིགས་མི་མང་གི་ཕྱོགས་ལ་ཡོད་པ་རེད། ང་ཚོ་བོད་མི་ཚོའི་ངོས་ནས་གང་བྱེད་དགོས་རེད་ཟེར་ན། རང་གི་དམིགས་ཡུལ་གསལ་པོར་ངོས་བཟུང་བར་རྩ་བར་བྱས་པའི་ངང་རྒྱུད་རིང་པོ་དང་། ལྡོག་ཏུ་མེད་པའི་སེམས་ཤུགས། རྡོག་རྩ་ཆིག་སྒྲིལ། སྙིང་སྟོབས་བཅས་རེད། རང་ཅག་བཙན་བྱོལ་བ་ཆགས་ནས་ལོ་ངོ་60་ལྷག་ཕྱིན་ཡོད་མོད། ད་དུང་ཡང་རྒྱལ་སྤྱིའི་ཐོག་བོད་ཀྱི་གནད་དོན་དེ་ཤུགས་ཆེན་པོར་གནས་ཡོད། དེ་ནི་ང་ཚོའི་ངོས་ནས་རང་གི་མི་རིགས་ཀྱི་རང་དབང་དང་དྲང་བདེན་གྱི་རྩ་དོན་ཆེད་དུ། འགྱུར་བ་མེད་པའི་དམ་བཅའ་དང་། ཞུམ་པ་མེད་པའི་སེམས་ཤུགས་ལ་བརྟེན་ནས་བྱུང་བ་ཞིག་རེད། བོད་སྐྱོབ་པའི་ལས་དོན་དེ་ནི་དཀར་པོ་དགེ་བའི་ལས་ཤིག་ཡིན་ཞིང་། དེ་ནི་རང་ཅག་ནང་པ་སངས་རྒྱས་པ་རྣམས་ཀྱིས་འགྲོ་བ་ཀུན་གྱི་བདེ་སྐྱིད་ཀྱི་འབྱུང་གནས་སུ་བརྩི་བའི་དམ་པའི་ཆོས་ཀྱི་ཉམས་ལེན་ཡང་ཆགས་ཀྱི་ཡོད། དེར་བརྟེན། ཕྱི་ནས་སེམས་དཀྲུགས་པ་དང་ཁོང་ཁྲོ་སློང་བའི་རྐྱེན་སོགས་ཀྱི་སྐབས་འགར། དྲག་ལན་དྲང་འཇལ་བྱ་འདོད་ཀྱི་བསམ་བློ་འབྱུང་སྲིད་མོད། དེ་ལྟ་བུའི་སེམས་ཀྱི་གཞན་དབང་དུ་མ་གྱུར་པ་ཅི་ནས་བྱེད་རོགས་ཞེས་འབོད་སྐུལ་བྱ་རྒྱུ་ཡིན། ང་ཚོར་བཙན་གནོན་བྱེད་མཁན་ཚོ་ཡང་མི་གཅིག་གྱུར་གྱི་འདུ་ཤེས་མ་བརླག་པ་བྱེད་དགོས། གང་ཡིན་ཞེ་ན། མཐའ་མར་ཁོང་ཚོའི་རྒྱུད་ཀྱི་མི་གཅིག་གྱུར་གྱི་འདུ་ཤེས་དེའི་སྟེང་ནས་གནས་ཚུལ་འགྲིག་འཇགས་ཐུབ་པ་ཞིག་ཡོང་གི་རེད། མི་གཅིག་གྱུར་གྱི་འདུ་ཤེས་མ་བརླག་ཟེར་དུས་ཕ་རོལ་པོས་ང་ཚོའི་འགྲོ་བ་མིའི་ཆེ་མཐོང་ལ་ཡང་རྡོག་རོལ་དང་ཐུབ་ཚོད་བྱས་པར་ཁ་གཏད་གདོང་ལེན་མ་བྱེད་ཅེས་བརྗོད་ཀྱི་མེད། དྲང་བདེན་མིན་པའི་གནས་ཚུལ་བྱུང་དུས་ང་ཚོས་དངོས་གནས་ཅི་ནུས་ཀྱིས་ཁ་གཏད་བཅག་སྟེ་གདོང་ལེན་བྱེད་དགོས། འཚེ་མེད་ཞི་བའི་ཐབས་ལམ་ཞེས་པ་དེ། སོ་སོའི་ལངས་ཕྱོགས་བརྟན་སྲུང་ཐོག་གཞན་གྱི་ངན་སྤྱོད་ལ་ཡང་ངོ་རྒོལ་ཤུགས་དྲག་བྱ་མི་རུང་ཟེར་གྱི་ཡོད་མ་རེད། བདག་ཉིད་ཆེན་པོ་གྷན་དྷི་མཆོག་ནས། འཛམ་གླིང་ཡོངས་ལ་ནུས་སྟོབས་ལྡན་ཞིང་དོན་ཐོག་ལག་ལེན་འཁེལ་བའི་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་ཞེས་པ་ཅི་འདྲ་ཞིག་ཡིན་པའི་སློབ་སྟོན་གནང་ཡོད། ཁྱད་པར་དུ། རང་དབང་ལུང་པར་གནས་འཁོད་བོད་མི་རྣམས་ལ་ཡང་དམིགས་བཀར་གྱིས་བརྗོད་རྒྱུ་ནི། རང་ཡུལ་བོད་དུ་བཙན་གནོན་མྱངས་དང་མྱོང་བཞིན་པའི་སྤུན་ཟླ་ཕོ་མོ་རྣམས་ནམ་ཡང་མ་བརྗེད་པ་བྱེད་དགོས། ཁོ་ཚོས་དཀའ་སྡུག་གི་མུན་པ་འཐིབས་པའི་དུས་འདིར། བཙན་བྱོལ་དུ་ཡོད་པ་ང་ཚོས། བོད་མིའི་རེ་འདུན་གྱི་འོད་སྣང་དེ་འཚེར་བཞིན་དུ་གནས་ཐུབ་པར་བྱ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། རླབས་ཆེན་གྱི་རྒྱ་གར་རྒྱལ་ཁབ་དང་། ཆོས་གྲོགས་རྒྱ་གར་བ་ཕོ་མོ་ཡོངས་ལ་ཡང་བརྗོད་རྒྱུར། ཕྱི་ལོ་1959་ནས་བཟུང་། ཁྱེད་རྣམས། ངོས་ཀྱི་གནས་ཚང་དང་མགྲོན་བདག་ཆགས་ཡོད། ངས་སྒེར་ལ་ཡང་ཆ་བཞག་ན། རང་ཡུལ་བོད་ལས་རྒྱ་གར་ནང་མི་ཚེ་དུས་ཡུན་རིང་བ་བསྐྱལ་ཡོད། ཁྱེད་རྣམ་པས་ངོས་དང་ངོས་ཀྱི་བཙན་བྱོལ་མི་མང་ལ། གཏོང་ཕོད་ཆེན་པོས་ཡུན་རིང་རྨད་བྱུང་མཐུན་རྐྱེན་སྦྱར་བའི་བཀའ་དྲིན་ནམ་ཡང་བརྗེད་དུ་མེད། རྒྱ་གར་ནས་ང་ཚོར་རང་ཁྱིམ་ལྟ་བུའི་གནས་གཞི་གསར་པ་ཞིག་གནང་བའི་བཀའ་དྲིན་ལས། བཙན་བྱོལ་ནང་བོད་ཀྱི་སྲིད་པའི་དཔལ་ཡོན་བསྐྱར་གསོ་དང་། བོད་ཀྱི་བདེན་པའི་མེ་ལྕེ་མི་ལོ་བཅུ་ཕྲག་དུ་མའི་རིང་མུ་མཐུད་འབར་ཏེ་གནས་ཐུབ་པ་བྱུང་བ་རེད། ང་ཚོ་བོད་མི་རྣམས་ནས་ག་དུས་ཡིན་ན་ཡང་། རྒྱ་གར་ནི་རིག་པའི་འབྱུང་གནས་དང་། ཤེས་རབ་དང་རིག་གནས་སོགས་སློབ་པའི་དགེ་རྒན། ཁྱད་པར་དུ་ལོ་ངོ་བརྒྱ་ཕྲག་དུ་མའི་སྔོན། རྒྱ་གར་ནས་བོད་དུ་དར་བའི་ནང་ཆོས་ཀྱི་འབྱུང་ཁུངས་སུ་ལྟ་ཡི་ཡོད། ཆོས་རིག་གི་འབྲེལ་བ་དམ་ཟབ་ཀྱི་ལོ་རྒྱུས་རིང་པོའི་ནང་། བོད་མིས་རྒྱ་གར་འཕགས་པའི་ཡུལ་གྱི་སྐྱེས་ཆེན་དམ་པ་རྣམས་ནི་ང་ཚོའི་བླ་མ་དང་། ང་ཚོ་བོད་པ་རྣམས་རྒྱ་གར་གྱི་སློབ་མར་བརྩི་བཞིན་ཡོད། ད་ལམ་ངོས་ནས་རྒྱ་གར་གཞུང་མང་གིས་ངོས་དང་ངོས་ཀྱི་མི་མང་ལ་མཐུན་འགྱུར་རྒྱབ་སྐྱོར་འགྱུར་བ་མེད་པ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། སླད་ནས་ཀྱང་ནམ་མཁའི་བར་རྒྱབ་སྐྱོར་མུ་མཐུད་གནང་རོགས་ཞེས་རེ་སྐུལ་ཞུ་རྒྱུ་ཡིན། རྒྱ་རིགས་སྤུན་ཟླ་ཕོ་མོ་རྣམས་ལ་ཡང་བརྗོད་རྒྱུར། ང་ཚོ་བོད་མི་ཚོས་དཀའ་སྡུག་མྱངས་དང་མྱོང་བཞིན་པར་སྙིང་གི་སྒོ་མོ་ཕྱེ་སྟེ་དོ་སྣང་གནང་རོགས་ཞུ་རྒྱུ་ཡིན། རྒྱ་རིགས་དང་བོད་རིགས་གཉིས་ཀ་ཐེག་པ་ཆེན་པོའི་ཆོས་ཀྱི་རྗེས་འབྲང་གཅིག་གྱུར་ཡིན་ལ། དེ་བཞིན་དུ་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཀུན་ལ་ཡང་སྙིང་རྗེའི་བློ་སྐྱེས་པར་གལ་ཆེན་པོར་བརྩི་མཁན་ཡང་གཅིག་མཚུངས་ཆགས་ཡོད། ཁྱེད་ཚོ་ངེས་པ་རྙེད་པའི་ཕྱིར་ནན་ཏན་གྱིས་བརྗོད་རྒྱུ་ཞིག་ནི་འདི་ཡིན་ཏེ། ངོས་ནས་བོད་མི་མང་གི་ཚབ་བྱས་ཏེ་བདེན་དོན་འཐབ་རྩོད་བྱས་པའི་ལོ་རྒྱུས་རིང་པོའི་ནང་། རྒྱ་ནག་མི་མང་ལ་ཡང་སྡང་སེམས་ཀྱི་དགྲར་འཛིན་གྱི་བློ་ནམ་ཡང་ཆགས་མ་མྱོང་། དེ་བཞིན་དུ་བོད་མི་ཚོ་ཡང་དུས་དང་རྣམ་པ་ཀུན་ཏུ་གདུག་རྩུབ་ཅན་གྱི་སྲིད་གཞུང་གིས་རྒྱ་ནག་མི་མང་གི་མིང་ཐོག་ནས་བོད་དང་བོད་མིའི་སྟེང་དྲང་བདེན་མ་ཡིན་པའི་སྦྱོར་ངན་བརྩམས་པའི་རྒྱུ་མཚན་གྱིས། རྒྱ་ནག་མི་མང་ལ་ཡང་སྡང་སེམས་འཆང་མི་ཉན་ཞེས་འབོད་སྐུལ་རྒྱུན་མར་བྱས་ཡོད། ལྷག་པར་བོད་རྒྱ་མི་རིགས་གཉིས་བར་ཡུན་རིང་གི་ལོ་རྒྱུས་ཐོག་ནས་ཆགས་པའི་མཐོང་ཚུལ་བཟང་པོ་དང་། བློ་ཐག་ཉེ་པོའི་ཁྱིམ་མཚེས་ཀྱི་འབྲེལ་བ། མཛའ་གྲོགས་ཀྱི་འདུ་ཤེས་བཅས་པར་གནོད་སྐྱོན་བཟོས་ཏེ་ཁ་བྲལ་གཏོང་ཆེད། སྲིད་གཞུང་གི་དྲིལ་བསྒྲགས་ལ་ཡང་བརྟེན་ནས་བོད་ཀྱི་མི་རིགས་ཐོག་ལ་ཡང་སྡང་སེམས་སྤེལ་ཐབས་བྱས་དང་བྱེད་བཞིན་པ་གང་ལ་ཡང་དོགས་ཟོན་ཆེར་སྐྱེད་གནང་རོགས་ཞུ། ངོས་ནས་ཁྱེད་རྣམ་པར་འབོད་སྐུལ་ཞུ་རྒྱུར། བོད་མིའི་རང་དབང་འཐབ་རྩོད་ནི་དྲང་བདེན་གྱི་འཐབ་རྩོད་ཅིག་ཡིན་པ་ལས། རྒྱ་མི་རིགས་ལ་ཡང་ངོ་རྒོལ་བྱེད་པ་ཞིག་མིན་པ་དེ་ཤེས་རྟོགས་ཡོང་ཐབས་ཀྱི་འབད་བརྩོན་གནང་རོགས། དེ་བཞིན་དུ་བོད་ཀྱི་གནད་དོན་ཐད། གྲོས་མོལ་གྱི་ལམ་ནས་ཞི་བདེ་དང་ཕུགས་བརྟན་གྱི་ཐག་གཅོད་ཅིག་ཡོང་རྒྱུར་རོགས་རམ་བྱེད་རོགས། འདས་པའི་ལོ་ཁ་ཤས་ནང་དུ། རྒྱ་ནག་གི་མཁས་པ་དང་ཤེས་ཡོན་ཅན་མང་པོས་བོད་ཀྱི་སྐོར་ལ་ཡང་དགོངས་ཚུལ་གསུངས་ཡོད། ནམ་ཞིག་འཁོན་ལན་སློག་ཐབས་ཀྱི་འཇིགས་སྣང་མེད་པར་སོ་སོའི་སེམས་ཚོར་ངོ་མ་དེ་བཤད་ཐུབ་དུས། བོད་དང་བོད་ཀྱི་མི་རིགས། དེ་བཞིན་བོད་ཀྱི་རིག་གཞུང་གི་གནས་ཚུལ་ཤེས་མཁན་རྒྱ་རིགས་མང་པོ་ཞིག་མདུན་དུ་ཐོན་ཡོང་བ་ངོས་རང་ཡིད་ཆེས་བྱེད་ཀྱི་ཡོད། བོད་སྲུང་སྐྱོབ་བྱ་རྒྱུ་དེ་རྒྱ་ནག་རང་ལ་ཡང་གལ་གནད་ཧ་ཅང་ཆེན་པོ་ཆགས་ཡོད། གཞན་ཡང་རྒྱ་ནག་གི་དཔལ་འབྱོར་དེ་ཧང་སང་དགོས་པའི་བཅིངས་འགྲོལ་ཐོབ་ཡོད་ན་ཡང་། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་རང་དབང་ལ་དེ་དང་ཚད་མཉམ་པའི་ཡར་རྒྱས་མ་བྱུང་བ་དེར། འཛམ་གླིང་གི་སྐྱེ་བོ་མང་པོས་བློ་ཕམ་བྱེད་བཞིན་པ་ལྟར་ངོས་ལ་ཡང་བློ་ཕམ་ཡོད། འཛམ་གླིང་གི་རྒྱལ་ཁབ་ཁག་དང་མི་མང་སྤྱི་དང་། ལྷག་པར་བོད་མིར་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡང་ཞུ་རྒྱུར། ཁྱེད་ཚོའི་ཐུགས་ཁུར་རྒྱབ་སྐྱོར་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གིས་བོད་དོན་ལ་ཡང་དོ་སྣང་གནང་བ་དེར། ང་ཚོར་རྒྱུན་མར་བློ་སྤོབས་དང་སེམས་གསོ་སྤྲད་དང་སྤྲོད་བཞིན་ཡོད་པར་བརྟེན། ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། ང་ཚོའི་རྒྱལ་ཁབ་ཀྱི་ལོ་རྒྱུས་རིང་པོའི་ནང་དཀའ་ཚེགས་དང་སྙན་གྲགས་ཆེ་ཤོས་ཀྱི་དུས་སྐབས་འདིར་བོད་མ་བརྗེད་པ་གནང་རོགས་ཞེས་ཞུ་རྒྱུ་ཡིན། ངོས་ནས་བོད་དང་བོད་མི་རིགས་སྐྱོབ་ཐབས་སུ་འབད་བརྩོན་ཡུན་རིང་བྱས་པའི་བརྒྱུད་རིམ་ནང་། ཐུན་མོང་མ་ཡིན་པའི་སྐད་ཡིག་དང་། ནང་བསྟན་གྱི་བསླབ་བྱ་སྲོག་ཏུ་ཞུགས་ཤིང་སྲིད་པའི་དཔལ་ཡོན་ལྡན་པའི་བོད་འདི་གསོན་གནས་ཐུབ་པ་བྱ་རྒྱུ་ནི། ང་ཚོ་བོད་མི་ཁོ་ན་ཙམ་མ་ཡིན་པར། རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་ཡང་གལ་འགངས་ཧ་ཅང་ཆེན་པོ་ཡིན་པ་སྔ་ས་ནས་ངོས་འཛིན་ཐུབ་པ་བྱུང་། ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གཞུང་གིས་རང་བྱུང་ཁམས་དང་མཐུན་གནས་བྱ་རྒྱུ་རྩལ་འདོན་བྱེད་པ་ལྟར། བོད་མི་ཚོར་དབང་ནུས་ལྡན་པ་བྱུང་ན། བོད་མཐོ་སྒང་གི་ཉམས་ཆག་འགྲོ་སླ་བའི་ཁོར་ཡུག་ལ་ཡང་སྲུང་སྐྱོབ་ཐུབ་རྒྱུ་དང་། ལྷག་པར་དུ་བོད་ཀྱི་ཁོར་ཡུག་འདི་སྡོམ་སེམས་དང་བྲལ་བའི་སྟེང་ནས། བཀོལ་སྤྱོད་ཚད་མེད་གཏོང་བ་ལས་སྲུང་སྐྱོབ་ཐུབ་རྒྱུ་ཡིན་པ་སྨོས་མི་དགོས། དེའི་ཐོག་བོད་སྲུང་སྐྱོབ་བྱ་རྒྱུ་དེ་ནི་བྱམས་སྙིང་རྗེ་རྩ་བར་བྱས་ཤིང་། འགྲོ་བ་མིའི་རིགས་ཡོངས་ལ་ཕན་བདེ་བསྐྲུན་པའི་ནུས་པ་ཡོད་པའི་རིག་གཞུང་གི་གསོན་གནས་དང་དར་སྤེལ་ཡོང་མིན་དང་འབྲེལ་བའི་གནད་དོན་ཞིག་ཆགས་ཡོད། དེ་བཞིན་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བའི་རིག་གཞུང་དེ་ནི། ད་ལྟའི་ཆར་འཛམ་གླིང་ནང་རྒྱ་གར་གྱི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཕུན་སུམ་ཚོགས་པའི་བཞེད་སྲོལ་ཆ་ཚང་བ་སྟེ། ལྟ་གྲུབ་དང་། གཏན་ཚིགས་རིག་པ། སྐད་བརྡ་རིག་པ། སེམས་ཁམས་རིག་པ་དང་། དེ་བཞིན་དུ་བློ་སྦྱོང་བའི་སྒོམ་སྒྲུབ་ཀྱི་ཐབས་སྣ་ཚོགས་པ་རྣམས་ཉར་ཚགས་བྱེད་མཁན་གཅིག་པུ་དེར་གྱུར་ཡོད་ཅིང་། སྲོལ་རྒྱུན་རིག་གཞུང་དེའི་སྙིང་པོ་ལྟ་བུར་ཆེད་གཉེར་གྱིས་རྩལ་འདོན་བྱེད་ས་ནི། ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བ་ཕན་ཚུན་ལྟོས་གྲུབ་ཡིན་པའི་ཚུལ་དེ་དང་། འགྲོ་བ་མིའི་ཐུན་མོང་གི་རང་བཞིན་ཤེས་པ་གཞིར་བྱས་ཏེ། གཞན་ཕན་སྙིང་རྗེའི་བློ་རྩལ་འདོན་བྱེད་པ་དེ་ཉིད་རྨང་གཞིར་བྱས་ཏེ། ཀུན་ལ་བདེ་སྐྱིད་འབྱུང་བའི་གཞི་ཡ་རབས་སྤྱོད་བཟང་གི་ལམ་ནས་མི་ཚེ་སྐྱེལ་ཐབས་སྟོན་པ་དེ་ཡིན། དེང་སྐབས་ང་ཚོས་སའི་གོ་ལ་འདི་ཉིན་རེ་ནས་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་འབྲེལ་མཐུད་ཇེ་ཆེར་འགྲོ་བཞིན་པར་བརྟེན། མི་ཚང་མའི་ངོས་ནས་རང་གཞན་ཚང་མའི་ཆེད་དུ་དང་། དེ་བཞིན་དུ་ཉམས་ཆག་འགྲོ་སླ་བའི་ཁོར་ཡུག་གི་དོན་དུ། རང་འདོད་ཁོ་ནའི་གུ་དོག་བསམ་བློ་ལས་ཅི་ཐུབ་ཀྱིས་བརྒལ་ཐུབ་ཐབས་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད། ངོས་རང་ལོ་ངོ་16་15་ལྷག་རིང་འཛམ་གླིང་གང་སར་འགྲུལ་སྐྱོད་བྱེད་རིང་། ངོས་ནས་བོད་ཀྱི་རིག་གཞུང་གི་ནང་དོན་སྙིང་པོས་འཆད་སྤེལ་བྱས་པ་ཞིག་ནི། འགྲོ་བ་མིའི་རང་བཞིན་དང་འབྲེལ་བའི་བྱམས་སྙིང་རྗེའི་ཆ་དེ་རྩ་ཆེན་དུ་བརྩིས་ཏེ་དང་ལེན་བྱེད་དགོས་པ་དང་། དེ་ལྟར་བྱས་ན་མི་སྒེར་དང་སྤྱི་ཚོགས་ཀྱི་རིམ་པ་གཉིས་ཀའི་སྟེང་ཞི་བདེ་དང་བདེ་སྐྱིད་གོང་འཕེལ་དུ་འགྲོ་བ་ཞིག་འོང་བའི་སྐོར་དེ་ཡིན། ཁོ་བོས་སྙིང་ཐག་པ་ནས་ཡིད་ཆེས་བྱེད་པ་ཞིག་ནི་འདི་ཡིན་ཏེ། ཅི་སྟེ་ང་ཚོ་ཚང་མས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཏེ། རང་ཉིད་ཇི་ལྟ་བ་བཞིན་དུ་གཞན་ཀུན་ཀྱང་རང་བཞིན་ལྷན་སྐྱེས་ཀྱི་བདེ་བ་འདོད་པ་དང་། སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་པ་དེ་དང་ལེན་བྱེད་ཐུབ་པ་ཞིག་བྱུང་ཚེ། ང་ཚོའི་འཛམ་གླིང་འདི་ཇེ་ཡག་ཇེ་བཟང་དུ་འགྲོ་བ་ཞིག་ཡོང་ངེས་རེད། ང་ཚོ་ཚང་མ་སྤྱི་ཚོགས་སེམས་ཅན་ཡིན་པའི་ཆ་ནས། ང་ཚོ་མི་རེ་ངོ་རེ་ཚང་མ་མའི་མངལ་ནས་བཙས་པ་ཞིག་ཡིན་ལ། དེ་བཞིན་དུ་བྱིས་པ་དམར་འབྱར་ཡིན་པའི་གཉན་འཕྲང་གི་དུས་སྐབས་སུ། མི་གཞན་དང་ལྷག་པར་ཕ་མའི་གཅེས་སྐྱོང་གི་དྲིན་ལ་ཡང་བརྟེན་ནས་འཚོ་ཐུབ་པ་བྱུང་བ་རེད། ཆུང་དུས་མཐའ་གཅིག་ཏུ་གཞན་གྱི་གཅེས་སྐྱོང་ལ་ཡང་བརྟེན་དགོས་པ་དང་། གཞན་གྱི་གཅེས་སྐྱོང་ལ་ཡང་དྲིན་དུ་ཚོར་བ་ལ་ཡང་བརྟེན་ནས་ང་ཚོའི་རྒྱུད་ལ་གཞན་ལ་གཅེས་སེམས་དང་། ཐ་ན་རྒྱུས་མེད་བར་མའི་མི་ལ་ཡང་གདུང་སེམས་སྐྱེ་བའི་རང་བཞིན་གྱི་ནུས་པའམ་བག་ཆགས་དེ་བྱུང་བ་རེད། འགྲོ་བ་མིའི་རང་བཞིན་གྱི་ཡོན་ཏན་འདི་ལ་ཡང་ངོས་ནས་སྐབས་རེར་བྱམས་བརྩེའི་བློ་ཞེས་བརྗོད་ཀྱི་ཡོད། འདི་ནི་ང་ཚོའི་གཞི་རྩའི་རང་བཞིན་ཆགས་ཡོད། ང་ཚོའི་འཛམ་གླིང་འདི་ཇི་ཙམ་གྱིས་རྙོག་འཛིང་ཆེ་རུ་འགྲོ་ན་ཡང་། དེའི་ཚོད་ཀྱིས་མི་སྒེར་དང་སྤྱི་ཚོགས་ཀྱི་རིམ་པ་ནས་དཀའ་སེལ་ཐབས་ལས། ཐབས་ལམ་གང་འདྲ་ཞིག་ལག་བསྟར་བྱས་རུང་། མིའི་གཞི་རྩའི་རང་བཞིན་འདིའི་ཐོག་ནས་བསམ་བློ་ངེས་པར་གཏོང་དགོས་པ། ཤིན་ཏུ་གལ་ཆེན་པོ་ཡིན་པར་ངོས་རང་ཡིད་ཆེས་བྱེད་ཀྱི་ཡོད། དེར་བརྟེན་བོད་ཀྱི་ཤེས་ཡོན་དང་སྙིང་རྗེའི་རྩ་བར་བཞག་པའི་རིག་གཞུང་གི་ནང་དུ། འགྲོ་བ་མིའི་ནང་སེམས་ཀྱི་ཞི་བདེ་དང་། བདེ་སྐྱིད་གོང་མཐོར་སྤེལ་ནུས་པའི་གཅེས་ནོར་ཕྱུག་པོ་ཡོད་པར་ཁོ་བོས་སེམས་གཏིང་ནས་ཡིད་ཆེས་བྱེད་ཀྱི་ཡོད། གོང་གི་རྒྱུ་མཚན་དེ་དག་གི་དབང་གིས། བོད་དང་བོད་མིའི་འཚོ་གནས་དེ་ནི། འགྲོ་བ་མིའི་རིགས་ཡོངས་ཀྱི་ཁེ་ཕན་དང་འབྲེལ་བའི་གནད་དོན་ཞིག་ཆགས་ཡོད། ད་ནི་རང་ཉིད་ལ་ཡང་དུས་དང་རྣམ་པ་ཀུན་ཏུ་སེམས་གཏིང་ནས་ཡིད་འགུལ་ཐེབས་པའི་མྱོང་ཚོར་གང་ལས་འབྱུང་བའི་ཁུངས་སུ་གྱུར་པ། དུས་རབས་བརྒྱད་པའི་ནང་བྱོན་པའི་ནང་པའི་སློབ་དཔོན་ཞི་བ་ལྷའི་གསུང་ལས། གཤམ་གསལ་གྱི་ཚིགས་བཅད་ཁག་ཅིག་དྲངས་ཏེ་དེབ་འདི་མཇུག་བསྡུ་བར་བྱའོ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། བདག་ནི་མགོན་མེད་རྣམས་ཀྱི་མགོན། ལམ་ཞུགས་རྣམས་ཀྱི་དེད་དཔོན་དང་། རྒལ་འདོད་རྣམས་ཀྱི་གྲུ་དང་ནི། གཟིངས་དང་ཟམ་པ་ཉིད་དུ་གྱུར། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམས་ཀུན་ལ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་རྒྱུར་ཡང་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཞེས་སོ། འོ་ལགས་སེ། ད་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པའི་ནང་ལོགས་ལ་ཡ། ད་ད་ལྟ་བར་དུ་ངས་དཔེ་ཀློག་ཞུ་ཡག་དེ་འགོ་བཙུགས་ནས་བྱས། ཨ་ནི་ཁྱོན་བསྡོམས་ད་ཚོགས་མི་793ཙམ་ཞིག་ཕེབས་ཤག། ཨ་ནི་ད་ད་རིང་ནས་བྱས་དཔེ་དེབ་འདིའི་ནང་ལོགས་ཀྱི་ད་ལེའུ་དུ་མ་སོང་ན་དེ་ཆ་ཚང་ལོ་གྲུབ་པ་ཡིན། ད་དེའི་རྗེས་ལ་མ་ཅིག་ཐུགས་རྗེ་ལེགས་འབུལ་དང་། ཅིག་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་ཡིག་ཆ་ཁ་ཤས་ཤིག་འདུག། ཨ་ནི་དེ་གས་ངས་འདུག་སེ་མ་ཅིག་ཀློག་བཞག་པ་ཡིན་པ་ན་སྐྱོན་གང་ཡོད་ཀྱི་མ་རེད་བསམ་གི། ད་དམིགས་བསལ་གྱི་ཡང་བོད་ཀྱི་ལོ་རྒྱུས་དང་དེ་འདྲའི་གི་འབྲེལ་བའི་ཐོག་ལ་ཡ་ཅིག་ཤེས་བྱ་དང་གོ་རྟོགས་གང་མེད་མཁན་གྱི་ཚོགས་མི་དེ་འདྲ་ཡོད་ཡིན་པས་ན་ཏན་ཏན་ཕན་ཐོགས་རེད་བསམ་གི། ད་སྤྱིར་བཏང་གི་ད་དེབ་ཀྱི་དུམ་མཚམས་གཙོ་བོར་དེ། ད་དེབ་ཀྱི་ལེའུ་ཟེར་དགོས་མ་རེད་པས། འོ་འདི་གའི་ཆ་ཚང་ལོ་ཨ་ནི་ད་རིང་ནས་འདུག་བྱས་གྲུབ་སོང་ཞེས་ཞུ་བ་ཡིན། ད་ལེའུ་དང་པོ་ནས་ལེའུ་16བར་དུ་འདུག་བ། ད་ལེའུ་16ད་རིང་ནས་དངོས་སུ་གྲུབ་ཟིན་པ་ཡིན། ད་སྤྱིར་བཏང་ད་རིང་ངས་ལྗགས་ཀློག་ཞུ་རྒྱུ་དེ་ཁྱེད་རང་རྣམ་པ་ཚོས་མར་གསན་པ་ཡིན་པས་ན། ད་དེ་དེབ་དེ་མཇུག་བསྡུ་སྟངས་དེ་ཡང་རྒྱལ་བ་རིན་པོ་ཆེ་གིས་ག་འདྲས་སེ་བསྡུས་དང་མེད་དེ་ཁྱེད་རང་རྣམ་པ་ཚོས་མཁྱེན་མདོག་ཁ་པོ་རེད། འོ་དེ་ཅིག་ཞུ་འདོད་བྱུང་། ད་ངས་ང་རའི་དུས་ཚོད་བྱས་བཏོན། ཨ་ནི་དགོངས་དག། ད་གཅིག་ནས་ད་ལོའི་ལོ་དེ་ད་རྒྱལ་བ་རིན་པོ་ཆེའི་དགུང་གྲངས་90ལ་ཡར་ཕེབས་པའི་གོ་སྟོན་གྱི་སྲུང་བརྩི་དང་བྱས་བྱས། ད་ཅིག་སྤྱི་ཚོགས་ཁྱོན་ཡོངས་ལ་ཡ་ཅིག་མི་རེ་ངོ་རེ་ཡིན་ནའི་རེད། སྤྱི་ཚོགས་མི་རེ་ངོ་རེ་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། སྐྱིད་སྡུག་ཁག་ཡིན་ནའི་རེད། ད་ཚང་མ་ལོག་གི་ཚ་ཚ་འུར་འུར་བྱས་ཅིག་སྤྱི་ཚོགས་ནང་ལོགས་ཡ་ལས་འགུལ་འདྲ་མ་འདྲ་ཅིག་སྤེལ་བསྡད་འདུག་བ། ད་ངས་འདི་དེབ་དེ་ཀློག་པའི་སྐབས་ལ་ཡ་ཀུན་སློང་འདི་འདྲ་ཞིག་འཁྱེར་བྱས་ད་བསམ་བློ་འདི་འདྲ་འཁོར་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ད་ལྟ་འདུག་བསམ་བློ་ཞིག་བཏང་དུས་ཙང་ག་ཅིག་ང་རས་འགན་རེ་ཞིག་འཁྱེར། ད་ངས་ཀློག་དེ་ཁྱེད་རང་རྣམ་པ་ཚོའི་བློ་ལ་ཡ་100%བབས་ཡོད་ན་མེད་ན། གང་ལྟར་ང་རས་འགན་རེ་ཞིག་འཁྱེར། ང་རས་དེབ་དེ་ཀློག་དགོས་ཀྱི་ཡོད་སོང་ཙང་། ད་ཀློག་པའི་ཞོར་ལ་ཡ་ཚོགས་པ་ཞིག་བཙུགས་བྱས་ མི་མང་པོ་ཞིག་ལ་ཡང་ཕན་ཐོགས་ན་བསམ་བྱས་དེ་ཅིག་ཀློག། དེ་རིང་ནས་དངོས་སུ་མཇུག་སྒྲིལ། དེབ་དེ་ཀློག་ཡག་འགོ་བཙུགས་དུས་ནས་བྱས་དེ་རིང་མ་ཚར་བར་དུ་ཚོགས་པའི་ནང་ལོགས་ལ་བཞུགས་བསྡད་མཁན་ཚོགས་མི་རྣམ་པ་ཁྱེད་རང་ཚོའི་ངོས་ནས་ད་གང་ལྟར་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་རྒྱལ་བ་རིན་པོ་ཆེ་གིས་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་སྐུ་ངལ་ག་ཚོད་བསྐྱོན་ཡོད་དང་མེད་ཀྱི་འབྲེལ་བ་ཡོད་མགྱོགས་ད་ཕྱག་དཔེ་གསར་ཤོས་དེ་ཆགས་བསྡད་དུས་ཙང་ཀ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཡར་ཕེབས་པའི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བའི་དུས་ཚོད་དེ་དང་བསྟུན་བྱས་ཁྱེད་རང་རྣམ་པ་ཚོས་ངས་ཅིག་ཀློག་དེ་ལ་ཡར་ཉན་ཡག་རག་དེ་ཨ་ནི་ཡང་དེ་བླ་མ་དགྱེས་པའི་ཨ་ནི་མཆོད་པ་ཟེར་བྱས། མེ་ཏོག་ཆུང་ཡང་མཆོད་པའི་རྫས་ཟེར་བྱས། ད་ཀུན་སློང་དེ་འདྲའི་རེ་ཞིག་འཁྱེར་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་དགུང་གྲངས་90་ལ་ཕེབས་པའི་བྱམས་བརྩེའི་ལོ་དེའི་དུས་ཡུན་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མཛད་པའི་ད་བོད་དང་བོད་མིའི་མགྲིན་ཚབ་ཟེར་གྱི་དཔེ་དེབ་དེ་ལ་ཅིག་གསན་ཡག་གི་གོ་སྐབས་བྱུང་སོང་། གང་གསན་པ་དེས་ཨ་ནི་དགེ་བས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་ཡག་དང་ལྷག་པར་དུ་ཨ་ནི་བོད་དོན་གྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཡག་གི་ཨ་ནི་རྒྱུ་ལ་ཡང་འགྲོ་ཤོག་བསམ་པའི་སྨོན་ལམ་དང་དགོངས་པ་དེ་འདྲ་བཞེས་པ་ཡིན་པས་ན་ཕལ་ཆེར་ཨ་ནི་སྐྱོན་ཟེར་མཁན་ཡོད་ཀྱི་མ་རེད་བསམ་གི། བྱས་ཙང་ད་ལྟ་བར་དུ་ངས་དེབ་ཀློག་ཡག་འགོ་བཙུགས་ནས་བྱས་ད་རིང་མཇུག་མ་བསྡུས་བར་དུ་ཚོགས་པའི་ནང་ལོགས་ལ་ཡ་གསན་པ་དང་མི་ལ་ཡ་བརྒྱུད་སྐུལ་བྱས་པ་དང་ཨ་ནི་ཅིག་གོ་བདེ་བོ་བྱུང་བ་དང་ཅིག་གོ་རྟོགས་རེ་ཏོག་ཙམ་འཕེལ་བ་དང་དེ་འདྲས་བྱུང་གི་ཡོད་པ་ཚང་མ་ལོགས་ལ་ཡ་ཨ་ནི་ང་རས་དགའ་སྤོབས་ཆེན་པོའི་ངང་ནས་ཁྱེད་རང་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་གནང་ཞེས་འདི་ཞུ་འདོད་བྱུང་སོང་། ཨ་ནི་ཐུགས་རྗེ་ཆེ།